ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་སློབ་ཁྲིད་དེའི་མིང་ལ་ཨ་ནི་ན་རི་ཤོ་དྷ་ན་ཟེར་བ། ཨ་ནི་ཁྱེད་རང་ཚོ་གིས་ངེད་ཀྱི་གློག་བརྙན་དངོས་དེ་བལྟས་མེད་པ་ཡིན་ན་ཨ་ནི་ཡང་བསྐྱར་ཅིག་གཟིགས་རོགས་གནང་། ཨ་ནི་དེ་གི་ན་རི་ཤོ་དྷ་ན་ཟེར་ཡ་དེ་དེ་ནས་ང་ཚོ་གི་གློག་བརྙན་དང་པོ་དེ་གི་ནང་བཞིན་གྱི་མིང་དེ་ལ་ཏོག་ཙམ་མ་འདྲ་རེད་མ་གཏོགས་ཨ་ནི་གཅིག་པ་འདྲ་ཅིག་ཡོད་རེད། ཡིན་པ་ཡིན་ན་ཡང་ང་ཚོ་ན་རི་ཤོ་དྷ་ན་ཟེར་ཡ་དེ་ནང་ལོགས་ལ། དེ་ནི་ང་ཚོ་ཏོག་ཙམ་གཏིང་ཟབ་པ་དང་ཏོག་ཙམ་དཀའ་ལས་ཁག་པ་དང་ནི་དེ་ནང་ལོགས་ལ་ད་ང་ཚོ་གི་ལས་རིམ་བཟོ་འདྲ་མང་པོ་འདྲ་ཅིག་ཡོད་རེད་ར། འདི་གི་ནང་ལོགས་ནས་ན་རི་ཤོ་དྷ་ན་ཟེར་ཡ་དེ་ནི་ང་ཚོ་གི་དེ་ནང་ལོགས་ལ་ནི་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་འདུག་ཟེར་ནས་གཉིས་གསུམ་བཟོས་རེད། ཨ་ནི་དང་ཤོས་དེ་ནང་ལོགས་ལ་དེ་ནི་ང་ཚོ་ཁ་སང་གི་ངའི་གློག་བརྙན་དེ་ནང་ལོགས་ལ་ཨ་ནུ་ལོམ་ཝི་ལོམ་ཁྲིད་པ་ནང་བཞིན་གྱི་ད་ག་རང་ཅག་ལ་གཅིག་པ་གཅིག་རྐྱང་རེད། ང་ཚོ་དབུགས་གཏོང་ལེན་བྱེད་དུས་ཙམ་པ་ལ་ང་ཚོ་དང་པོ་དེ་ང་ཚོ་གཟུགས་པོའི་འཁྱེར་སྟངས་བསྡད་སྟངས་དེ་ཚོ་ད་ཁྱེད་རང་ཚོ་གི་གློག་བརྙན་དང་པོ་ལ་གཟིགས་ཡོད་ཤེས་རེད། དེ་གི་མཉམ་དུ་ལ་ནི་དང་པོ་དེ་ལ་ནི་ང་ཚོ་གི་ཨ་ནུ་ལོམ་ཝི་ལོམ་ནང་བཞིན་གྱི་ལ་སྣེ་བོ་གཡས་པ་བཀག་སྟེ་གཡོན་མ་ནས་ཡར་ལེན། ནི་གཡོན་མ་དེ་བཀག་གཡས་པ་ནས་མར་བཏང་། དེ་ནས་གཡས་པ་ནས་ཡར་ལེན། གཡོན་མ་ནས་མར་བཏང་། ད་དེའི་ནང་ལོགས་ལ་ང་ཚོ་གྲངས་ཀ་བརྩི་ཡས་དང་དབུགས་ཡར་ལེན་དུས་ཙམ་པ་གྲངས་ཀ་ག་ཚོད་ཐེབས་ཀྱི་ཡོད་མེད་དང་མར་དུ་གྲངས་ཀ་ག་ཚོད་ཐེབས་ཡོད་མེད་དེ་ང་ཚོ་ཨ་ནུ་ལོམ་ཝི་ལོམ་ལ་བེད་སྤྱོད་བཏང་གི་ཞེ་དྲག་ཡོད་མ་རེད། ཡིན་པ་ནི་ད་ལྟ་ན་རི་ཤོ་དྷ་ན་ཟེར་དེ་ནང་ལོགས་ལ་ནི་མི་མང་ཆེ་གིས་ནི་ཨ་ནུ་ལོམ་ཝི་ལོམ་དང་ན་རི་ཤོ་དྷ་ན་གཅིག་པ་རུ་ཞིག་བརྩི་གི་རེད། ཡིན་པ་ཡིན་ན་ཡང་ན་རི་ཤོ་དྷ་ན་ནང་ལོགས་ལ་ནི་ག་རེ་ཡོད་ལབ་ན། དབུགས་བཀག་ཡ་གི་འདུག་སེ་ནི་སྦྱོང་བརྡར་ཞིག་ཡོད་རེད། འདི་ལ་ང་ཚོ་ཨ་ནནྡ་ཀུམ་བྷ་ཀ་འོ་དེ་ཟེར། ཨ་ནི་རི་ཊེན་ཤན་ལབ་ར། ང་ཚོ་དབུགས་བཀག་ཡ་གི་ཅིག་ཅིག་ཡོད་རེད། དེའི་གི་མ་སླེབས་སྔོན་ལ་ཨ་ནི་ང་ཚོ་སྦྱོང་བརྡར་ཁ་ཤས་ཤིག་བྱས་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་དང་པོ་དེ་ལ་ཨ་ནུ་ལོམ་ཝི་ལོམ་བྱེད་དུས་ཙམ་པ་ལ། ང་ཚོ་དབུགས་ཡར་ལེན་དུས་ཙམ་པ་ལ། ང་ཚོ་ཡི་ཁ་ནས་ཡར་སེམས་པ་ནང་ལོགས་ལ་གྲངས་ཀ་བརྩི་དགོས། གྲངས་ཀ་འགྲོ་དེ་བརྩི་སྟངས་ག་འདྲ་འགྲོ་གི་རེད་ཟེར་བ་ཡིན་ན། དབུགས་ཡར་ལེན་དུས་ཙམ་པ་ལ། ཨོཾ་གཅིག་ཨོཾ་གཉིས། ཨོཾ་གསུམ། ཨོཾ་བཞི། ད་མི་མང་པོ་ཚང་མ་ང་ཚོ་མི་ཚོ་ཚང་མ་དབུགས་གཏོང་ལེན་རིང་ལོས་དེ་དང་ཐུང་ལོས་དེ་ཚང་མ་ཁ་མ་འདྲ་མ་འདྲ་རེད་བ། བྱས་ཙང་སོ་སོ་གི་ག་ཚོད་འཇོན་ཚོད་དཔག་པ། དཔེར་ན་ཆ་བཞག་ན་དང་པོ་ཁྱེད་རང་ཚོ་ཡག་ཤོས་དེ་དབུགས་ཡར་ཐེངས་མ་གསུམ་ལེན། མར་ཐེངས་མ་གསུམ་བཏང་། དཔེར་ན་ཆ་བཞག་ན་སྣ་བུག་གཡོན་མ་ནས་ཡར་ལེན་གྱི་རེད་བ། ཨོཾ་གཅིག་ཨོཾ་གཉིས། ཨོཾ་གསུམ། སྣ་བུག་གཡོན་མ་དེ་བཀག་གཡས་པ་དེ་ཁ་ཕྱེ་ནས་མར་བཏང་། དབུགས་ཨོཾ་གཅིག་ཨོཾ་གཉིས། ཨོཾ་གསུམ། དེ་ནས་ཡར་གཡས་པ་ནས་ཡར་ལེན་དུས་ཙམ་པ་ལ་ཨོཾ་གཅིག་ཨོཾ་གཉིས། ཨོཾ་གསུམ། དེ་ནས་གཡས་པ་བཀག་གཡོན་མ་ནས་མར་ཨོཾ་གཅིག་ཨོཾ་གཉིས། ཨོཾ་གསུམ། འདུག་བྱས་ནས་སེམས་པ་ནང་ལ། སེམས་པ་ནང་ལ་ཉ་ཡི་ཉ་ཡི་སེམས་པ་ནང་ལ་དྲན་ཡ་དང་སེམས་པ་ནང་ལ་གྲངས་ཀ་བརྩི་ཡ་རེད། ད་ང་ཚོ་ཁ་ནས་ཡིན་གཅིག་ལབ་དགོས་ཀྱི་ཡོད་མ་རེད། བྱས་ཙང་དང་པོ་དེ་ང་ཚོ་ནང་ལོགས་ལ་དེ་ནས་དབུགས་ཡར་ལེན་དུས་ཙམ་པ་ལ་གྲངས་ཀ་བརྩི། མར་དེ་ཚོ་གྲངས་ཀ་བརྩི། ཁྱེད་རང་གིས་ད་ལྟ་མི་ཁ་ཤས་ཡང་གྲངས་ཀ་དཔེ་རིང་པོ་ཡོད་སྲིད་ཡོད་ར། ལྔ་ལྔ་དྲུག་དྲུག་ཨ་ནི་དེའི་གྲངས་ཀ་དེ་ང་ཚོ་གི་གྲངས་ཀ་10་10་མ་ཆགས་བར་དུ་ཁྱེད་རང་སྦྱོང་བརྡར་དེ་བྱེད་དགོས་རེད། བྱས་ཙང་ན་རི་ཤོ་དྷ་ན་ཟེར་དེ་ལས་སླ་པོ་ལམ་སང་བྱེད་ཐུབ་ཀྱི་མ་རེད། ཡིན་པ་ཡིན་ནའི་སྦྱོང་བརྡར་ཉིན་ལྟར་བྱས་པ་ཡིན་ན་ཨ་ནི་ཡག་པོ་ཡག་པོ་ཡག་པོ་དང་། དབུགས་གཏོང་ལེན་དེ་རིང་པོ་ཆགས་ཡ་དང་གཏིང་ཟབ་པོ་ཆགས་ཡ་དང་ལྷོད་ལྷོད་ཆགས་ཡ་དང་དཀའ་ངལ་ཅི་མེད་པ་ལ་དབུགས་ལྷོད་ལྷོད་བྱས་ནས་ཡར་མར་གྲངས་ཀ་10་10་འདུག་སེ་བཏང་ཐུབ་ཡ་གི་དུས་ཚོད་སླེབས་ཀྱི་རེད། ཡིན་པ་ཡིན་ནའི་དང་པོ་ང་ཚོ་སྦྱོང་བརྡར་བྱས་ནས་ལྷོད་ལྷོད་བྱས་ནས་བྱེད་ཀྱི་ཡོད་རེད། དེའི་ཕྱིར་ནི་ད་ང་ཚོ་གི་ནི་ལས་རིམ་གཉིས་པ་དེ་རུ་ཆ་བཞག་ན་གཉིས་པ་དེ་ནང་ལོགས་ལ་ག་རེ་ཡོད་ཟེར་ན། ང་ཚོ་དབུགས་ཡར་ལེན་དུས་ཙམ་པ་ལ་གྲངས་ཀ་གསུམ་ལ་ལེན་གྱི་ཡོད་ན་མར་བཏང་དུས་གྲངས་ཀ་དྲུག་ལ་བཏང་ཐུབ་ཀྱི་འདུག་ཡ། ད་དཔེར་ན་ཆ་བཞག་ན་དབུགས་ཡར་ལེན་དུས་ཡར་ག་དུས་ལེན་པ་ཡིན་ན་ཨོཾ་གཅིག་ཨོཾ་གཉིས། ཨོཾ་གསུམ། བཀག་མར་བཏང་དུས་ཙམ་པ་ལ་ཨོཾ་གཅིག་ཨོཾ་གཉིས། ཨོཾ་གསུམ། ཨོཾ་བཞི། ཨོཾ་ལྔ། ཨོཾ་དྲུག་བྱེད་ཐུབ། ད་ཡང་དབུགས་ཡར་ལེན་དུས་ཙམ་པ་ལ་ད་ག་ནང་བཞིན་ཨོཾ་གསུམ་ལེན། མར་བཏང་དུས་ཙམ་པ་ལ་ཨོཾ་དྲུག་འདུག་སེ་ནས་ང་ཚོ་གི་ཏོག་ཙམ་གྱི་ཡར་རྒྱས་བཏང་ཡག་གི་ཐབས་ཤེས་བྱེད་རོགས། ཨ་ནི་གལ་སྲིད་དེ་ཁྱེད་རང་དབུགས་མར་བཏང་སྟེ་རིང་པོ་དེ་ཡོང་གི་མི་འདུག་དཀའ་ལས་ཁག་པོ་འདུག་བསམ་མེད་ན་གལ་ཡོད་མ་རེད། ཨ་ནི་དེའི་རྗེས་ནས་ང་ཚོ་གི་ལས་རིམ་གསུམ་པ་དེ་གལ་ཆེ་ཤོས་དེ་ང་ཚོ་ད་ལྟ་ང་ཚོ་དབུགས་བཀག་ཡ་དེ་ཟེར་དེ་རེད་བ། ད་དང་པོ་དབུགས་བཀག་ཡ་དེ་མ་སླེབས་སྔོན་ནས་ཁྱེད་རང་ཚོ་གི་སྦྱོང་བརྡར་དང་པོ་དང་གཉིས་པ་ཡིན་གཅིག་བྱེད་ཐུབ་པའི་ཐབས་ཤེས་བྱེད། གཉིས་པ་བྱེད་མ་ཐུབ་པ་ཡིན་པ་ནས་དང་པོ་དེ་དབུགས་གྲངས་ཀ་བརྩིས་ནས། དབུགས་གཏོང་ལེན་དེ་ཡིན་གཅིག་མིན་གཅིག་བྱེད་ཐུབ་པ་ཞིག་བྱེད་ར། དཔེ་ཉུང་ཉུང་མཐའ་ལ་གྲངས་ཀ་ཡར་མར་ལྔ་ལྔ་10་10་སླེབས་ཐུབ་པ་ཡིན་ན་དཔེ་རྩ་འདྲ་ར། འོ་འདི་བྱེད། ད་དེ་ལ་གསུམ་པ་དེ་ལ་ག་ཚོད་ག་འདྲ་རེ་བྱེད་དགོས་ཟེར་ན། གསུམ་པ་དེ་ལ་ང་ཚོ་སྣ་བུག་བཀག་ར། སྣ་བུག་གཡས་པ་བཀག་ནས་གཡོན་མ་ནས་དབུགས་ཡར་ལེན་གྱི་ར། ཨོཾ་གཅིག་ཨོཾ་གཉིས། ཨོཾ་གསུམ། ཨོཾ་བཞི། ཨོཾ་ལྔ་ཟེར་དུས་ཙམ་པ་སླེབས་ཚར་ར། ཨོཾ་ལྔ་སླེབས་ཚར་དུས་ཙམ་པ་ལ་སྣ་བུག་གཉིས་ཆ་བཀག་སྣ་བུག་གཉིས་ཆ་བཀག་ནས་ཨོཾ་གཅིག་ཨོཾ་གཉིས། ཨོཾ་གསུམ། ཨོཾ་བཞི། ཨོཾ་ལྔ། ཨོཾ་ལྔ་བཀག་ཚར་དུས་ཙམ་པ་ལ་སྣ་བུག་གཡས་པ་ཁ་ཕྱེ་ནས་མར་བཏང་། ཨོཾ་གཅིག་ཨོཾ་གཉིས། ཨོཾ་གསུམ། ཨོཾ་བཞི། ཨོཾ་ལྔ། ལྔ་ཆགས་སོང་། ཡང་ཡར་རང་ཅག་ཨོཾ་ལྔ་བར་དུ་ཡར་ལེན། སྣ་བུག་གཉིས་ཆ་བཀག་སེམས་པ་ནང་ལ་རང་དྲན་རེད་ད། ཨོཾ་གཅིག་ཨོཾ་གཉིས། ཨོཾ་གསུམ་ང་ཚོ་ཁ་ནས་ལབ་དགོས་ཡོད་མ་རེད། བཀག་ནས་ཨོཾ་གཅིག་ཨོཾ་གཉིས། ཨོཾ་གསུམ། ཨོཾ་བཞི། ཨོཾ་ལྔ། ཨ་ནི་གཡོན་མ་ནས་མར་འདོན། དེའི་ལ་ང་ཚོ་breath retention ལ་ཨིན་སྐད་དུ་ལབ་པ་ཡིན་ན་ཨ་ནནྡ་ཀུམྦྷ་ཀ། ང་ཚོ་དབུགས་དེ་བཀག་ནས་སྦྱོང་བརྡར་བྱེད་དེ་རེད་བ། གལ་སྲིད་ ཁྱེད་རང་ཚོ་ལ་ཁྲག་ཤེད་མཐོ་པོ་ཡོད་པ་དང་སྙིང་གི་རྒྱུད་ནས་ན་ཚ་ཡོད་པ་དེ་འདྲ་འདུག་པ། ད་དེ་འདྲ་ཡིན་པ་ཡིན་ན་དབུགས་བཀག་དེ་གིས་ང་ཚོ་ཨ་ནུ་ལོམ་བི་ལོམ་ཡོ་ག་ནང་ལོགས་ལ་སྦྱོང་བརྡར་ག་འདྲ་ཅིག་ཡོད་པ་ཡིན་ན་ཁྱེད་རང་ཚོ་མ་བྱེད་རོགས་བྱེད། དེ་ཁྱེད་རང་ཚོ་ང་ཚོ་སྙིང་ལ་ཡག་པོ་ཡོད་མ་རེད། ཨ་ནི་དབུགས་བཀག་དེ་གཞན་པ་དཔེར་ན་ཆ་བཞག་ན་ང་ཚོ་ཕྲུ་གུ་སྐྱེ་དམན་ཕྲུ་གུ་སྤུ་གུ་ཡོད་ནས་ཟླ་བ་དྲུག་བདུན་དེ་མ་ཆེ་ཚ་ཚ་ཚ་པ་ལ་ཡང་དེ་ཚོ་ཚང་མའི་སྦྱོང་བརྡར་མ་གནང་རོགས་གྱིས། དེ་མིན་པ་གཞན་པ་ང་ཚོ་ད་ན་ཚ་དེ་འཇུག་སྒོ་བྱེད་ཤུགས་ཆེ་ཞེད་སྣང་ཚ་པོ་ག་འདྲ་ཡིན་ན་དབུགས་བཀག་དེ་མ་གནང་རོགས་གནང་། གཞན་པ་ཁྱེད་རང་ཚོ་ག་འདྲ་ཞིག་ན་དབུགས་གཏོང་ལེན་སྦྱོང་བརྡར་བྱེད་ན་གནོད་ཅི་གང་ཡོད་མ་རེད། ཡག་པོ་ཡོད་རེད་ཟེར་བ། ཨ་ནི་ད་ང་ཚོ་གསུམ་པ་དེ་ལས་སུ་བ་ད་བཞི་པ་དེ་འདྲ་ཆ་བཞག་ན་ང་ཚོ་དཔེ་ཏོག་ཙམ་གནོད་འཚེ་ཏོག་ཙམ་མཐོ་པོ་རེད། དཔེ་ད་ཆ་བཞག་ན་དེའི་ནང་ལོགས་ལ་ང་ཚོ་དབུགས་བཀག་ཡ་དེ་ཐེངས་མ་གཉིས་ཡོད་རེད། དཔེར་ན་ཆ་བཞག་ན་དབུགས་ཡར་ལེན་ནས་བཀག་དབུགས་མར་བཏང་ཚར་ནས་བཀག་ད་ལྟ་ང་ཚོ་གསུམ་པ་དེ་ནང་ལོགས་ལ་དབུགས་ཡར་ལེན་ནས་བཀག་ནས་ཡང་མར་བཏང་ནས་བཞག་དེ་ནས་ཡར་ལེན་བཀག་མར་བཏང་བྱས་རེད་བ། ད་ལྟ་ང་ཚོ་བཞི་པ་དེ་ནང་ལོགས་ལ་དབུགས་ཡར་ཤུགས་ཆེན་ལེན་སྣ་ཁུག་བཀག་དེ་ནས་དབུགས་མར་བཏང་སྣ་ཁུག་བཀག་ཡང་དབུགས་ཡར་ལེན་སྣ་ཁུག་བཀག་དབུགས་མར་བཏང་སྣ་ཁུག་བཀག་ད་དཔེར་ན་ཆ་བཞག་ན་ཡག་པོ་ཞིག་སྟོན་པ་ཡིན་ན་སྣ་ཁུག་གཡས་པ་བཀག་གི་རེད་བ། གཡོན་མ་ནས་ཡར་ལེན་གི་རེད་བ། ཨོཾ་གཅིག་ཨོཾ་གཉིས། ཨོཾ་གསུམ། ཨོཾ་བཞི། ཨོཾ་ལྔ་རེད་བ། སྣ་ཁུག་བཀག་ཨོཾ་གཅིག་ཨོཾ་གཉིས། ཨོཾ་གསུམ། ཨོཾ་བཞི། ཨོཾ་ལྔ། གཡས་པ་ཁ་ཕྱེ། མར་བཏང་། ཨོཾ་གཅིག་ཨོཾ་གཉིས། ཨོཾ་གསུམ། ཨོཾ་བཞི། ཨོཾ་ལྔ། མགོ་ནས་སྣ་ཁུག་བཀག་ཨོཾ་གཅིག་ཨོཾ་གཉིས། ཨོཾ་གསུམ། ཨོཾ་བཞི། ཨོཾ་ལྔ། དེ་ནས་སྣ་ཁུག་གཡས་པ་རང་ནས་ཡར་ལེན། ཨོཾ་གཅིག་ཨོཾ་གཉིས། ཨོཾ་གསུམ། ཨོཾ་བཞི། ཨོཾ་ལྔ། དེ་དུས་ཙམ་པ་ལ། གསུམ་པ་དེ་ནང་ལོགས་ལ་ང་ཚོ་དབུགས་བཀག་དེ་ཐེངས་མ་གཅིག་བཞི་པ་དེ་ནང་ལོགས་ལ་དབུགས་བཀག་དེ་ཐེངས་མ་གཉིས། ཡིན་པ་ནས་ངས་ཁྱེད་རང་ཚོ་ད་ལྟ་ཁྱེད་རང་ཚོ་གསར་པ་ཡིན་པ་ན་དམིགས་བསལ་གྱི་གསར་པ་ཡིན་པ་ན་ངས་བཞི་པ་དེ་ད་ངས་ཁྱེད་རང་ཚོ་བྱས་ཟིན་འདུག་ཟེར་ནས་ངས་མ་བྱས་པ་ཡིན་ན་ཡག་ག་ཡོད་རེད་ཟེར་ནས་ངས་ཁྱེད་རང་ཚོ་རེ་བ་ཞུ་གི་ཡོད། དེ་མིན་པ་ཨ་ནི་གསུམ་པ་དེ་ནང་ལོགས་ལ་ད་དུང་ཏོག་ཙམ་ང་ཚོ་གཏིང་ཟབ་པོ་འགྲོ་བ་ཡིན་ན། དང་པོ་ཁྱེད་རང་དབུགས་ཡར་ལེན་དུས་ཙམ་པ་ལ། ང་ཚོ་རེ་ཤོ་ལབ་དུས་ཨིན་སྐད་ཐོག་ནས་ཚང་མ་ལ་གཅིག་གཅིག་གཅིག་རེད་བ། དཔེར་ན་ཆ་བཞག་ན་དབུགས་ཡར་ལེན་དུས་ལྔ། བཀག་དུས་ལྔ། མར་བཏང་དུས་ལྔ་རེད་བ། དེ་ནས་ཁྱེད་རང་ཚོ་ཡར་རྒྱས་བཏང་ཡ་ལ་དབུགས་ཡར་ལེན་དུས་ལྔ། བཀག་དུས་ལྔ། མར་བཏང་དུས་ཙམ་པ་ལ་10་བཏང་ཡ་ཐབས་ཤེས་བྱེད་རེད་བ། དེའི་རྗེས་ནས་ནི་དབུགས་ཡར་ལེན་དུས་ཙམ་པ་ལྔ། དབུགས་བཀག་དུས་10། མར་བཏང་དུས་10། འདུག་སེ་འདུག་སེ་ག་ལེ་ག་ལེ། ཡིན་ནའི་ཁྱེད་རང་ཚོ་གཅིག་རྗེས་ལ་གཅིག་མཆོང་རྒྱག་རྒྱག་དུས་ཙམ་པ་ལ་ག་དུས་ན་དུས་ཚོད་ཏོག་ཙམ་སྤྲད། སོ་སོ་དེ་ཁྱེད་རང་གལ་སྲིད་ཁྱེད་རང་གི་ཡར་ལེན་ལྔ་བཅུ། ལྔ་ལྔ་ལྔ་དེ་ཁྱེད་རང་ཚོ་དཔེ་སྟབས་བདེ་བོ་ལས་སླ་པོ་དཔེ་རེད་འདུག་བསམ་ན། དེ་ནས་མར་གཞི་ནས་ལྔ་ལྔ་10། ད་ལྔ་ལྔ་10་དེ་དཔེ་ལས་སླ་པོ་ཆགས་ཚར་ཡོད་ན། དེ་ནས་གཞི་ནས་ལྔ་བཅུ་བཅུ། དེ་ནས་ད་དུང་ཡར་རྒྱས་འགྲོ་བ་ཡིན་ན་བཅུ་བཅུ་བཅུ། ང་ཚོ་10་ལབ་དུས་ཙམ་པ་ཁ་ནས་ལབ་ལས་སླ་པོ་ཡོད་དེ། མང་ཆེ་གི་དབུགས་གཏོང་ལེན་ཁྱེད་རང་ཚོ་ནམ་རྒྱུན་ལུས་རྩལ་སྦྱོང་སྦྱོང་བྱེད་ཀྱི་མེད། ཨ་ནི་ང་ཚོ་དབུགས་གཏོང་ལེན་ནང་ལོགས་ལ་གློ་བ་འགྲོ་དམིགས་བསལ་གྱི་ལས་ཀ་ཡག་པོ་བྱེད་ཀྱི་མེད། དེ་འདྲ་འགྲོ་ཡིན་ན་བཅུ་བཅུ་བཅུ་ལས་དཔེ་དཀའ་ལས་ཁག་པོ་རེད། བྱས་ཙང་དང་པོ་འགོ་འཛུགས་དུས་ཙམ་པ་གཉིས་གཉིས། གསུམ་གསུམ། བཞི་བཞི། ལྔ་ལྔ། དྲུག་དྲུག་ཡར་ལེན་དུས་གཉིས། མར་བཏང་དུས་གཉིས། ཡར་ལེན་དུས་གཉིས། མར་བཏང་དུས་གཉིས། དེ་ནས་ལྷོད་ལྷོད་ཆགས་སོང་ན་དེ་ནས་གསུམ། ཡར་ལེན་དུས་གསུམ། མར་བཏང་དུས་གསུམ། ང་ཚོ་ཐེངས་མ་དང་པོ་དེ་ལ་ཡོད་ར། ནི་ཡར་མར་གསུམ། དེ་ནས་ག་ལེ་ག་ལེ་ནི་གཞི་ནས་དབུགས་བཀག་དེ་ཚོ་མ་བྱུང་སྔོན་ལ་ནི་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་གི་ད་དབུགས་ཡར་མར་གཅིག་པོ་ལེན་དེ་ཨ་ནུ་ལོམ་བི་ལོམ་ཟེར་དེ་ཡིན། ཡག་པོ་ཅིག་ཐག་འཁྱོལ་བ་གནང་རོགས་གནང་། དེའི་རྗེས་ནས་ཁྱེད་རང་ཚོ་གི་དེ་ང་ཚོ་ནཱ་ཌི་ཤོ་དྷ་ན་གི་ཅིག་རི་ཊེན་ཤན་དབུགས་བཀག་དེ་བྱེད་པ་ཡིན་ན་དཔེ་ཡག་པོ་ཡོད་རེད་ཟེར་ར། དེ་གལ་ཆེན་པོ་བྱས། དེའི་ང་ཚོ་སྦྱོང་བརྡར་འདི་ནང་ལོགས་ལ་ང་ཚོ་གི་ཨ་ནུ་ལོམ་བི་ལོམ་ནང་ལོགས་ལ་ངེད་ཀྱི་ཁེ་ཕན་ཡོད་རྒྱུ་ལབ་ནང་བཞིན་གྱི་ཁེ་ཕན་ད་ག་རང་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོའི་གློ་བ་ནང་ལོགས་ལ་གི་ནི་ལས་འགན་ཁོ་རང་གི་ལས་འགན་དེ་ལས་ཀ་ཡག་ག་བྱེད་ཐུབ་པས་བྱེད་རོགས། ཨ་ནི་ང་ཚོ་སེམས་པ་ཞི་བདེ་མེད་རྒྱུ། ལྷོད་ལྷོད་མེད་རྒྱུ། ཚ་ཁ་ཚ་པོ་མང་པོ་ཡོད་རྒྱུ་ཚང་མ་ག་ཚོད་ལྷོད་ལྷོད་དང་ག་ཚོད་འཇམ་པོ་ཆགས་ཡག་གི་གོ་སྐབས། ང་ཚོ་རླུང་ཚ་པོ་ཁྲག་ཤེད་མཐོ་པོ་ཆགས་ཆོག་ཆོག་དེ་ཚོ་ལ་ཡང་དཔེ་ཕན་གྱི་རེད། ཁྲག་ཤེད་མཐོ་པོ་ཆགས་ཡག་དེ་ང་ཚོ་ཨ་ནུ་ལོམ་བི་ལོམ་འདྲ་ཆ་བཞག་པ་ཡིན་ན། དབུགས་ཡར་ལེན་མར་བཏང་དེ་ཁྲག་ཤེད་མཐོ་པོ་ཡིན་ན་དཔེ་ཡག་པོ་རེད། ཁྲག་ཤེད་ཉུང་ཉུང་ཆགས་ཡག་གི་ཕན་ཐོགས་རེད། ཁྱེད་རང་ལྷོད་ལྷོད་ཆགས་ཡག་གི་ཕན་ཐོགས་རེད། ཡིན་པ་ཡིན་ན་དབུགས་བཀག་ཡག་དེ་ཁྲག་ཤེད་མཐོ་པོ་ཡིན་ན་མ་གནང་རོགས་གནང་ཟེར་ར། ནི་དཔེར་ན་གཞན་པ་འདྲ་ཆ་བཞག་ན་དེ་ང་ཚོ་གི་ནམ་རྒྱུན་ལ་ལས་ཀ་བྱེད། ང་ཚོ་དབུགས་གཏོང་ལེན་གྱི་ལས་ཀ་བྱེད། ཡར་མར་འགྲོ་ཡ་ཅིག་འདུག་སྣ་བུག་ནས་ཡར་ལེན་དང་། དེ་ནས་མར་གཙང་མ་བཟོ་ཡ་དང་། མར་ཚུར་ཚོ་མར་བཏང་ཡ་དང་། ཡར་གང་ཚོ་གཟུགས་པོ་གང་ལ་ཡ་གཟུགས་པོ་གང་ས་ཡར་བེད་སྤྱོད་བཏང་ཡ་དང་། སྐྲ་མེད་བརྗོད་མ་རེད། དེ་ཚོ་ཚང་མ་ལས་འགན་ཚང་མ་ཨ་ནུ་ལོམ་བི་ལོམ་དང་ནཱ་ཌི་ཤོ་དྷ་ན་བྱས་པ་ཡིན་ན་ཡར་རྒྱས་འགྲོ་གི་རེད་ཟེར་བ། ཨ་ནི་དཔེར་ན་ཆ་བཞག་ན་ང་ཚོ་དབུགས་མ་རང་མ་བཏང་བའི་དཀའ་ངལ་དང་། ཨ་ནི་དེ་འདྲའི་ན་ཚ་གི་དབུགས་དང་འབྲེལ་བ་ཡོད་རྒྱུ་ན་ཚ་མང་པོ་ཞེ་པོ་ཅིག་དེས་མ་ཚད་པ་ང་ཚོ་དབུགས་ལ་དེ་ག་ཚོད་རྒྱུན་རིང་པོ་སྦྱོང་བརྡར་བྱེད་དུས་ཙམ་པ་ལ་ཞི་བདེ་ཚ་དང་ལྷོད་ལྷོད་ཆགས་ཚ་དང་གཏིང་ཟབ་པ་དང་གཏིང་རིང་ང་ཆགས་ཡོད་ར། ཁྱེད་རང་དེ་གམ་གྱི་ག་ཚོད་མང་བ་ཆགས་ཐུབ་པ་ཡིན་ན་ཁྱེད་རང་དེ་གམ་གྱི་སོ་སོའི་མི་དེ་ག་ལ་ཞི་བདེ་ཚ་ལྷོད་ལྷོད་ཚ་བུ་ཚ་དུ་མེད་པ་ཆགས་ལྷོད་ལྷོད་ཆགས་སེམས་པ་ནང་ལ་དཀའ་ངལ་དང་ད་ང་ཚོ་དེང་སང་གི་སྤྱི་ཚོགས་ནང་ལ་ཡོད་རྒྱུ་རྙོག་དྲ་འགྲོ་ཙག་ཙུག་གི་ཚང་མ་ལ་ལྷོད་ལྷོད་བཞིན་བསྡད་ཐུབ་མཁན་ལྷོད་ལྷོད་ཀྱི་སེམས་པ་ལ་བཞག་ཐུབ་མཁན་ཅིག་འདུག་ཟེར་ནས་ནི་དེ་ཚོ་ཚང་མ་ལ་ནི་ཨ་ནུ་ལོམ་བི་ལོམ་དང་། དེ་གི་དེ་རིང་གི་ལུང་ཆོས་འདི་ན་རི་ཤོ་དྷ་ན་གཉིས་ཀྱི་ཕན་ཐོགས་རེད་ཟེར་འདུག་ད་ག་རང་ཡིན། ཨ་ནི་ཐུགས་རྗེ་གནང་།